རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་རེས་གཟའ་སྤེན་པ་གི་མཚན་གྱི་ད་རེས་གཟའ་ཉི་མ་ཆགས་སོང་། ད་ལྟ་རང་ཆུ་ཚོད་གནམ་གཤིས་རྒྱལ་བའི་དཀྱིལ་འཁོར་ཆུ་ཚོད་12་ཆགས་སོང་། ཨ་ནི་ཁ་སང་ད་ང་ཚོའི་ལས་ཁུངས་ལས་རོགས་གཅིག་པོ་དེ་ཚོའི་གི་ཁ་ལོ་རེད། ལོ་པ་ཁ་ཤས་ཤིག་གིས་སྐྱེས་སྐར་བྱས་ང་ཚོ་ཚང་མ་ཕར་ཧ་ཧུ་བྱས་ཏེ་འདིར་ཕྱི་པོ་འདྲ་ཆགས། ཡིན་ནའི་ལས་དེ་གཟུགས་པོ་ལ་ཡ་ཁ་ལོ་རེད། ཤུགས་འགྲོ་ཞིག་འདུག་ར། བྱས་ཙང་ང་དེ་རིང་ནམ་རྒྱུན་ངས་མ་བྱེད་དགོས་བྱེད་དགོས་བསམ་ཡས་ཀྱི་ཆེ་ལེན་ཇི་ཁ་ཤས་ཤོར། ཆེ་ལེན་ཇི་ལ་ད་དྲི་བ་བྱས་ལན་སོ་སོས་འཚོལ་འགྲོ་ཡ་ཤོར་ར། འདི་དེ་རིང་དགོང་དག་ཐང་མ་ཆད་བར་དུ་ག་ཚོད་ལན་འཚོལ་ཐུབ་ཐུབ་ཞིག་འབད་རྩོལ་ཞུ་ཡིན་ར། འོ་འདི་རྣམ་པ་ལྷན་རྒྱས་ཚང་མ་ལ་འགྲོ་ཡོང་བའི་རེ་བ་ཡོད། ལགས་སེ། ད་རང་ཡིན་ད། ཆེ་ལེན་ཇི་དེ་རེད། བེན་ཌིཊ་ལབ་ཤོར་ར། བེན་ཌིཊ་ནང་ལ་ལོག་རྗེས་ག་རེ་བྱེད་འདུག་འདི་ངས་འགྲེལ་བཤད་ཞེ་དྲག་ཞུ་གི་མིན་ད། རྣམ་པ་ལྷན་རྒྱས་ཚང་མ་ལོ་ཁྱེད་རང་གཟིགས་རོགས་གནང་། འདི་ངས་ག་འདྲས་བྱེད་ཀྱི་ཡོད་མེད་རུ་ཡོད་ར། མང་ཆེ་ཁྱེད་རང་ཚོ་མཁྱེན་གྱི་ཡོད་མེད་ན་ཨ་ནི་ཡིན་ནང་ད་ཡོད་མ་རེད། མ་མཁྱེན་པའི་རྒྱུ་དེ་ཚོ་ལ་ཕན་ཐོགས་ཡ་རེ་བ་ཡོད་ར། ཞོར་ལ་ཡ་གཙོ་བོ་དེ་མི་གཞན་པ་ལ་ཕན་ཐོགས་ཡ་ལས་ལྷག་པ་ང་རང་རང་གི་ད་སོ་སོ་སྦྱོང་བརྡར་འདྲ་བྱེད་འདོད་ཡིན། ཨོ་ཁེ། Adding the setting IP address to throughput to གནས་ཚུལ་རེ་ཞིག་ད་དེ་ཡང་དང་པོ་དེ་འགྲོ་ན་དང་པོ་དེ་ལ་ག་ལ་ཞུ་ན། The call this is you log in. Okay, ཁྱེད་རང་གིས་ཤེས་པ་བྱེད། འདི་ང་ཚོའི་དེ་ཡིན་ལ་དང་། Okay, dude. ད་འདི་ག་རེ་བཤད་ལབ་ན་ཁོ་རང་གི་དྲི་བ་འདི་གི་ཚང་མས་མཁྱེན་ཤེས་རེད། དེ་ལ་གནས་པའི་སེམས་ཅན་ཐམས་ཅད། འདི་ངས་དང་པོ་འདི་མ་ཤེས་ཉིད་ལས་འདི་ཞིག་ལྟོས་བཏང་ཡིན་ར། ཨོ་ཁེ། འདི་ཨོ་ཏོ་འདི་ཡག་པོ་བཟོས་དང་། འདི་ངེད་ཀྱི་པབ་ལིག་གི་བྱས་ར། Okay, this one. Okay. དེ་ལ་ག་འདྲ་ཞིག་ཡིན་པ་ལ་འདི་ཡ་ཨོ་ལུ་ཤན་ཟེར་བ། ཕོལ་ཌར་བཟོས། ཕོལ་ཌར་ནང་ལོགས་ལ་ཡ། བེན་ཌིཊ་0་ལ་ཤ། བེན་ཌིཊ་0་གི་སོ་ལུ་ཤན་དེ་ག་རེ་ཤ་ལབ་ཡིན་ན། ཀོ་མན་ཌི་དེ་བེད་སྤྱོད་བཏང་ཡིན་ཤ། The goal of this level is to log in. དེ་ལ་ང་ཚོ་ག་རེ་བྱེད་དང་། བོལ་ཌི་བྱེད་ཡ་བྱེད་དང་། ཏོག་ཞབས་གཅིག་གཉིས་གསུམ་བྱེད་དང་། ཡང་ན་ཏོག་ཞབས་ར། གོལ་ཏོག་ཞབས། དེ་གི་ཏོག་ཞབས་མག་དང་། གོལ་འདི། སོ་ལུ་ཤན་བྱ། ཀོ་ཌི་ཞིག་ང་ཚོས་བེད་སྤྱོད་བཏང་ཡོད། SSH username ག་ད། Username bandit0 at user ད་འདི་port number ཞིག་ཧ་གོ། ངས་འདི་port number དེ་33 ལབ་སྟངས་ཤེས་མ་སོང་། ང་ཆེན་ལབ་སྟངས་ཤེས་འདུག SSH འདུག་ཤེས། Oops, wait, right. འདུག་སེ་བྲིས་ཏེ་ནང་bind local locking file. Wait, དེ་ནང་ལ་ཡ་port number འདི་ཤེས་མི་འདུག port number དེ་capital P ན་small p ན་ཅིག་དེ་small p དེ་འོ་དེ་ད་དེ་ང་ཚོ་ཁ་ལག་ལ་བེད་སྤྱོད་བཏང་འདུག་དེ་བེད་སྤྱོད་ཡང་འདི་ཡོད་རེད། འདུག་སེ་བྲིས་སོང་། SSH port number, oopsie. འདུག་སེ་SSH ཤེས་ར insert port number ག་ཚོད་འདུག་2220ལ་ནི་ད་འདི་ང་ཚོས་དེ་ང་ཚོ་གི་ད་ལན་ཡིན་ལོ། ད་ང་ཚོ་ལན་དེ་རེད། ང་ཚོ་ལས་ཀ་བྱེད་ས་བྱེད་མི་སྟེང་ན་ལོ། འདི་ག་འདྲ་བྱེད་ལོ་ན། འདུག་སེ་འདུག་སེ། Okay. ཁོང་ཚོ་ལེབ་དེ་བེད་སྤྱོད་བཏང་སྟངས་ག་འདྲ་འདུག་ང་དེ་དྲན་པ་ཞིག་མ་ལོ་2020བར་བེད་སྤྱོད་བཏང་རྒྱུ། Okay, how do you use? ཁོང་ཚོ་ལེབ་ཤེར་རེད། Relation to the command Google. ཨ་ལེ་ལེ་ལེ་ཏི་ཏི་ཁ་ས། ང་ལེབ་ཕག་ས་ཞིག་འདུག་ལེབ་དེ་ན་བྱེད་གམ་འདུག་ཅི་ངས་ཊི་མག་སི་བྱེད་ར། ཊི་མག་སི་བྱེད་འདུག་འདི་ངས་འདུག་སེ་འདི་ཕྱིར་བཏང་ར། འདུག་སེ་འདུག་སེ་བྱས། ཨོག་སེ། འདུག་སེ་བྱེད་ར། རེད་བྱེད་ར། ཨོག་སེ། རེད་བྱེད་ར། Okay. The password དེ་zero ནང་ཡ་ག་འདུག Bandit0ད། Bandit0། དེ་ད་ང་ཚོ་ནང་ལོགས་འཛུལ་ཐུབ་སོང་། ནང་ལོགས་འཛུལ་ཐུབ་དུས་དེ་ང་ཚོ་ད་དེ་ག་ས་Bandit དང་པོ་ཚར། ད་ནི་སོ་ལུ་ཤན་དེ་ལ་ང་ཚོ་ག་བ་དུ་Bandit0དེ་འགྲོ། འདི་འགྲིག་སོང་། དེ་ང་ཚོའི་ཀོ་མན་འདི་བྱས། ཨ་ནི་པ་སི་ཝར་ཌི་འདི་ག་སོང་ལབ་ན། སྐབས་སུ་འདི་མ་གཏོགས་པས། པ་སི་ཝར་ཌི་འདི་Bandit0བྱས་ར། ཨོ་ཁེ། སོ་ལུ་ཤན་དང་པོ་དེ་འདུག་སེ་འགྲིག་པ་བྱས་ར། ད་གཉིས་པ་དེ་read me ལ་བྱས་ར། Congratulations on your first steps into the Bandit game. Please make sure you have read the rules at, okay, rules. If you are following a course, workshop, walkthrough, or other education, if you are following a course, please inform the instructor about the rules as well and encourage them to contribute to the overall. The password you are looking for, only password you are looking for. ད་འདི་ག་ལོག་རེད་ལབ་ཡིན་ན་ར། ད་འདི་ལ་ངས་འདུག་སེ་འདུག་སེ་བིན་མ་འདུག་སེ་འདུག་སེ་For the next challenge. TXT ལ་ར། འདུག་སེ་སོང་ན་འདུག་སེ་འདུག་སེ་ང་ཚོ་བེན་ཌིཊ་བྱས། ཨ་ནི། ཨོ་ཧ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 ོ། འདུག་སེ་ན། བེན་0ར། ཨོ་ཁེ། པ་སི་ཝར་ཌི་ལ་དེ་སྤྲད་མ་སོང་། དེའི་ཚབ་ལ་འདི་ངས་ག་རེ་བསམ་བློ་བཏང་དགོས་ལ་གཙང་མ་ཞིག་བཏང་དགོས། ད་འདི་པ་སི་ཝར་ཌི་བྲིས་སོང་། ཨོ་ཁེ། ད་འདི་ལྟ། Password. Okay. Password for the next challenge. Yeah, next challenge. འདུག་སེ་ར། འདི་འདུག་སེ་བྱས་ཤག་འདུག་སེ་འགྲིག་ག་སོ་དེ་ལས་ཁ་ལོག་ལ་ན་ད་SSH bandit འདི་ལོ་བན་ལོ་ཆེ་ས། ཨ་ནི་one dot next challenge ལོ། ད་next challenge ང་འདུག་ཟེར་ན། Level one, you need to, okay. The level one, this one, the level two, the container. The next level is stored in the file called located in the home directory. The command you may use to this level file cat, okay, and the cat chamber. Reading material dash from dash file name and ladder. དེ་ཁ་རེ་འདུག་ཟེར་ན་ཅིག་ཀློག་ཡ་ཅིག་བྱེད། དེ་ཁ་རེ་མི་ཅིག་ཀློག་ཡ་ཅིག་བྱེད། Okay. So དེ་ལ་དུ་མ་དེ་བྱེད། དེ་ནས་ང་ཚོ་མཱསྐ་ཕབ། མཱསྐ་ཕབ་དགོས་རྒྱུ་མཚན་ག་རེ་ལབ་ན། དེ་གི་དེ་ཞིག་གི་འགྲོ་སོ་ས་དེ། དེ་ཞིག་ཏོ། དེ་ཞིག་བེད་སྤྱོད་གཏོང་ཉེ་འགྲོ་སོ། དེ་ཡང་ཞིག་ཏོ། དུ་ཞིག་ལ། ཨ་ནི། Password, okay, okay. Password small, small. Okay, yes, just. Depend, permission denied, yes. And you are trying to log in as your password and from the localhost connector, localhost blocked to. Okay, so that means I'm going to share you now. Search one at one ཡིན་ན་ཡང་ན་ང་ཁ་ཐོག་སུ་བོར་ལ་ན་ར་one ཡིན་ན་ཡང་ན། Okay. དེ་བོད་ཆུང་དང་དེ་དུས་one ཡིན་ན་ཕལ་ཆེར་ད་01ཡིན་གྱི་རེད། 01། Permission denied. ད་དེ་དུས་མ་གི་ཡ་ད་ངེད་ཀྱི་བསམ་བློ་མ་ཤི་ད་ང་ཚོ་ཡག་པོ་ཞིག་ལོག་ཡིན་ན་ར། ཡག་པོ་ཞིག་ལོག་དུས། Tip, create a file for the knowledge and password on your local machine. Password for the level are not saved automatically. If you do not save them yourself, you'll need to start over the Bandit Zero. Password occasionally change each command to take notes on how to solve the challenge. As levels get more challenging, detailed notes are useful. Okay, you have. The password for the next level is stored in the file called readme. Okay, give the use password to log in SSH. And whenever you find password for the level, use SSH port 22200 and log in the level, continue to the game. རང་ཆས་རེད་དོ། ང་གང་ནོར་ཡིན་ན། Okay, དེ་ཡིན་པ་ནི་ངས་ནོར་ཞིག་རྒྱ་ཆེ་རྒྱ་ནོར་ཞིག་ག་ཆེ་ལ་ན་ངས་དེ་མེན་ཤན་བྱེད་མི་འདུག་དེ་བྱས་ར། ཨ་ནི། ད་ཨོ་ཙི་ར་འགྲོ་ད་མ་ཤེས། ཨ་ནི་མ་མ་ཡོང་ནི་འདྲི་ཞིག་དེ་པ་སོ་ཞིག་ད། གསང་ཚིག་ཞུ་ག་ལ། ཚུལ། ཅོ་ཅོ། ཅོ་མ་སྟ་ཁ་ཆེམ་ཟེར་མ་རེད། Bandit Labs virus password། འདུག་སེ་མ་བཟོས་པས་ན་དོགས་པ་ག་རེ་ཡོད་ལབ་ཡིན་ན། ཚུར་ཞིག་སླེབས་འདུག་སྟེ་ཡ་ཆེ། SSH hyphen P bandit། དེ་ནས་འཛུལ་མི་འགྲོ་སོང་ན་དོགས་པ་ཅི་ཡོད་འདུག་ཟེར་ལ་འདུག་སེ་ཡང་འཛུལ། Yes བྱེད་རོགས། Okay, you are trying to log in as from localhost. དེ་ནས་SS22220 bandit zero bandit level. Maybe. ཞིབ་འཇུག་བ་ཞིག་ཏུ་ད་ར། ངས་དེའི་པར་རུ་དེ་ལ་ཡ། ཨ་ལས་ཡུ་སར་ནེམ་དང་ཚོ་ཀོན་ཕོམ་གོ་ནས་ཅིག་བྱེད་བ་གང་འདུག་ཡུ་སར་ནེམ་དེ། དེ་བེན་ཌིཊ་ཝན་རེད་ད། དེ་བེན་ཌིཊ་ཝན། བེན་ཌིཊ་ཝན་དེ་ངས་མི་འགྲོ་ཅིག་དེ་འཛུལ་ས། ད་ཕ་གི་ནས་འཛུལ་དེ་ད་ཡིན་ན་ཕ་གི་དེ་དངོས་གནས་བྱས་ན་དངོས་གནས་འགྲོ་སྟངས་ཤེས་སྟངས་བྱས་ན་ད་འཛུལ་དགོས་ཤིག་མོས་མཐུན་གནང་གི་འདུག་མི་འདུག་ཨ་ནི་ཨོན་ལའིན། ཨོ་ཁེ་འགྲིག་འདུག་ཁོ་ཕི་རེཤ་ནས་འཛུལ་ཡོད་པ། འགྲིག་འདུག་ཨ་ནི་འདི་ལ་ང་ཚོ་ག་རེ་འདུག་ཞེ་ན་ནང་ལོགས་དེ་ཌེ་ཤི་རེད་པ། ད་ཌེ་ཤི་ལབ་ཡ་དེ་ཕལ་ཆེར་ཨ་འདྲས་བྱས་ནས་ཅིག་བྱས་ཤོག་ཅིག་བཏང་ཡོད་ར། འདུག་སེ་བྱས་བཏང་ཡ་ཅིག་ཡོད་རེད། ཡང་ན་ང་ཚོ་ཌེ་ཤི་ལབ་ཡ་དེ་འདུག་སེ་བཏང་ཡ་ཤོག་ཁྱིམ་དང་གང་དེ་འགྲོ་གི་འདུག་ ཡིན་ན་ང་ཚོ་གང་རེད་བེད་སྤྱོད་བཏང་ཤོག་དེའི་ག་རེ་ལབ་ན། Password for the next login། བྱས་ཙང་མར་ཞིག་ཕབ། དེ་གཙང་མ་བཟོས། དེ་ཡི་སོ་ཤིང་ནས་vim bandit bandit རེད་ད། one ནས། SSH དེ་བྱེད་ར། ཨ་ནི་password དེ་ཚོ་བེད་སྤྱོད་བཏང་ནས་ཤེས་པ་བེད་སྤྱོད་བཏང་ར། དེ་ནས་དེ་བེད་སྤྱོད་བཏང་ར། Punch new password new string། འདི་ང་ཚོ་ག་རེ་ལབ་ན། Most probably password for the next login ར། དེ་ང་ཚོ་ག་རེ། དེ་ང་ཚོ་དེ་ག་རེ་ལབ་དགོས་ན་དེ་རེད་ད། དེ་ནས་དེ་ང་ཚོ་ག་འདྲ་སེ་བཟོ་ལབ་ན། དེ་ང་ཚོ་ག་འདྲ་སེ་བཟོ་ལབ་ན། cat ལུགས་ཆེན་གཉིས་སོ། དེ་ང་ཚོ་བཟོས་བཞག་ལ་ཁ་ཆེ་བ་དེ་འགྲིག་སོང་། ད་དེ་ད་ཚོད་རེད། དང་པོ་འགྲིག་སོང་། གཉིས་པ་དེ་ར། ད་ངས་དེ་འགྲིག་ད་ཧམ་པ་ཀོ་ཤིན་འགྲོ་ད་ཧ་གོ་ཕེ་གི་ཁ་ལོ་ཁོང་ཚོ་གི་ཨར་ཊི་ཀལ་དུ་མ་ལོག་ནས། ཨོ་ཁེ་འགྲིག་སོང་། དེ་འགྲིག་སོང་། དེ་ཡང་ང་ཨེག་ཛིཊ་བྱེད་ཀྱི་ཡིན། ཨེག་ཛིཊ་བྱེད་ཀྱི་ཡིན། འདི་གི་ང་ཚོ་སིན་ཊེག་སི་ག་རེ་བེད་སྤྱོད་བཏང་ཡིན་ལབ་ན། དེ་ཀོ་པི་བྱས། དེ་བྱས་ར། དེ་ནས་ང་ཚོ་དེའི་ཚབ་ལ་པ་སི་ཝར་ཌི་དེ་ང་ཚོ་ག་རེ་བེད་སྤྱོད་བཏང་ཡིན་པ་ལབ་ན། བེན་ཌིཊ་ཛི་རོ་གི་ཅིག་དེ་བཏང་། དེ་བེད་སྤྱོད་བཏང་། ཨོ་ཁེ། ད་ང་ཚོ་བེན་ཌིཊ་དེ་གི་རའི་ཊི་ཨབ་ཀློག་ན། རའི་ཊི་ཨབ་ཀློག་དུས་ག་རེ་གཉིས་སོང་ན། SSH འདུག་བྱས་ཡིན། པ་སི་ཝར་ཌི་དེ་བེད་སྤྱོད་བཏང་ཡིན། cat འདུག་བྱས། Found new string most probably. Okay, fine. འགྲིག་སོང་། ང་ཚོ་ཡང་བསྐྱར་འགོ་ནས་ག་བྱེད་ལབ་ན། འདི་མར་འགྲོ། འདི་མར་བཟོས། འདི་གཙང་མ་གཅིག་བཟོས། འདི་ང་ཚོ་ནེག་སི་ཊི་ལ་ད་ང་ཚོ་བེན་ཌིཊ་ཊུ་བཟོས་སོང་། འདི་ང་ཚོ་བེན་ཌིཊ་ཊུ་བཟོས་པ། ཊུ་བཟོས་པ་ད་འདི་ང་ཚོ་ལམ་སང་ཁ་ཐུག་ཁ་ཐུག་བཟོས་སོང་བ། འདུག་སེ་ཕབ་སེ་འདི་མར། ཕལ་ཆེར་འོ་དེ་ཝན་ཡིན་བསམས། ཕལ་ཆེར་ང་ཚོ་ག་རེ་འདུག་ལྟ་ཡིན་ན་ར། འདུག་སེ་མ་བྱས། ཊུ་རེད་དོ། ཚུར་འདི་ལ་ཊུ་བེད་སྤྱོད་བཏང་ཡིན་ཟེར་བ། ང་ཚོ་འདི་ལ་པ་སི་ཝར་ཌི་བྱ་ཡིན་ལབ་ཡིན་ན། གང་གཅིག་འགྲོ། འདི་གང་གཅིག་འགྲོ། ང་ཚོ་པ་སི་ཝར་ཌི་ཧ་གོ་མ་རེད། བྱས་ཙང་འདི་ལ་བེན་ཌིཊ་ཝན་གཅིག་བཞག་ཝན་གྱི་ང་ཚོས་most probably འདི་པ་སི་ཝར་ཌི་ཡིན་གྱི་རེད་ལབ། ཨ་ནི་ཧ་ལམ་འདི་ཡིན་གྱི་རེད། ཏག་ཏག་རེད་དོ། ཨ་ནི་ང་ཚོ་རེད་དོ། Space in the file name, space in the file name ད་སྟབས་བདེ་བོ་རེད། འདུག་ཅིག་ལ་འདུག་བྱས་ཤོག་པས། འདུག་སེ་ལས་ནས་འགྲིག་རེད། ནི་ལས་སླ་པོ་ཞིག་ཐབས་ཤེས་མ་ཤོག་ཁ་ཆེམས་འདུག་བྱས་ཤོག Space in the file name དེ་འདུག་བྱས་སོང་། So Print string ག་རེ་ཡིན་ལབ་ན་སི་ཊི་རིང་གི་སྐད་ཆ་ང་ཚོ། དེ་འདི་ལ་ས་སོ་སོ། ད་འདི most probably password for the next རེད། གཙང་མ་ཆུ་རིལ་རོ་ཤི་དེ་ག་ཤི་ན་ཨེ་ཏི། ཨོ་ཁེ། གཞན་པ་དེ་འདུག ls-lh ལབ་ནས་ཡང་མཚམས་མཚམས་དེ་འདྲ་ཡོང་སྲིད་ད། ཧི་ཌེན་འགྲོ་འདི་ཡོད། ཨོ་ཁེ། འགྲིག་འདུག་གསུམ་ཞིག་འགྲོ་འདུག་ཨོ་ཁེ། གསུམ་དེ་འགྲོ་སོང་། So that means ང་ཚོ་ཕར་འདི་མར་འགྲོ། པ་སི་ཝར་ཌི་བེད་སྤྱོད་བཏང་ནས་ཅིག་མེན་ཤན་ཆོག་པ། དེ་པ་སི་ཝར་ཌི་བེད་སྤྱོད་བཏང་ཡིན། ཕའུན་ཌི་ག་རེ་ཕའུན་ཌི་བྱས་སོང་། ཨ་ནི་དེ་འདྲ་བྱས་ཡིན་འགྲོ་ཞུ་དང་མང་ཞིག་འགྲོ་སྟངས་འགྲོ་ཞུ་སྟངས་ཡིན། དེ་དང་དེ་མོ་སོང་ནས་འགྲོ་སྟངས་འགྲོ་ཞུ་སྟངས་མཐོང་དེ་ཙང་ག་རེ་ཡིན་མིན་ཤེས། In here. Oh, hiding from something. बिना रुकावट के वीडियो और सिर्फ म्यूजिक के लिए। འདུག་ཅིག་ཕྱིར་ཁོང་དེ་དེར་དོ། གསུམ་པ་དེ་བྱས། ང་ཚོ་པ་སི་ཝར་ཌི་དེ་བེད་སྤྱོད་བཏང་། འདི་ནས་ང་ཚོ་ཁ་ཆེན་ls-lh བྱས་པ། ཨ་ནི་གང་གི་ཕའིལ་ཞིག་ནས་ཅིག་གཉིས་བསྐྱོད་ཞིག་དང་ཧའི་ཌིང་ཕའིལ་ཞིག་འདུག་ད། དེ་ག་འདྲ་བྱས་ཡིན་པ་ན། Okay, དེ belongs to དེ་གུ་རུབ་ལ་འོ། དེ་ཡུ་ཟར་ལ་འོ། ཡུ་ཟར་4་བྱས། ནི་གུ་རུབ་འདི་ལྟ་ལ་ཙམ་པ་ད་ཕལ་ཆེར་འདི་ལྟ་ཐུབ་རེད། འདི་ག་རེ་བྱས་ན། མིན་ན་ཁོ་རང་གུ་རུབ་བའུན་ཌ་རི་3་རེད། ཨོ་ཁེ། དེ་ལ་དུས་འདུག་བྱས་ནི། འདུག་བྱས་ན་འགྲིག་སོང་། So that means ང་ཚོས་ཁོ་རང་ཡ་རའིཊ་ཨབ་ནང་ལ་ཡ་འདུག་སེ་བླུགས་ན་འགྲིག་འདུག་འདུག་བྱས་འདི་བྱས་འདུག་བྱས་ནི་ངས་དང་པོ་དང་ང་ཚོ་ག་རེ་བྱས་པ་ལབ་ན་ཐོག་མ་དེ་ལ། ཐོག་མ་དེ་ལ་ག་རེ་བྱས་ན་ls བྱས་པ། དེའི་རྗེས་ལ་ཡ་ང་ཚོ་in here ལབ་དེ་མཐོང་སོང་། cd in here ལབ་ཤོག་གོ་འདུག in here བྱས། འདི་ལ་འདི་བྱེད་དུས་ཨ་ནི་གཞན་པ་དེ་མཐོང་སོང་། གཞན་པ་ཁ་ལོ་དེ་མཐོང་དུས་ཨ་ནི་འདིའི་རྗེས་ལ་ང་ཚོ་ག་རེ་བྱས་པ་ལབ་ན་next we did དེ་བྱས་རྗེས་དེ་རྙེད་སོང་། Right. འདི་ནས་ང་ཚོ་string དེ་found ག་རེ་རྙེད་རེད་ལབ་ན། ད་འདི་most probably string ཞིག་ང་ཚོ་next དེ་ག་ཅིག་བསྟན་གྱི་རེད། Okay. འདུག་བྱས་པས་ན། ད་འདི་ལ་ཡ་བཞི་པ་བྱས་ར། འདུག་བྱས་ནས་འགྲིག་འདུག་བཞི་པ་བཞག་རྒྱུ་ཤོད་ར། ཁོ་འདི་བྱས་སོང་། ཨ་ལས་ལས། འདུག་བྱས་ར། འདི་ལ་བཞི་པ་དེ་བཞག་མར་སླེབས། ཨོ་ཁེ། འདི་ལ་སླེབས། བཞི་པ་དེ་བཞག་ཨ་ནི། གཅིག་ནས་གསུམ། གཅིག་ནས་གསུམ། འདུག་བྱས། ཨུབས་ཨུབས་ཨུབས་ཨུབས། འདི་མ་གཏོགས་འདི་མ་གཏོགས། ཝ། འདུག་བྱས་འདི་མ་འདི་language དེ་འགྱུར་འགྲོ་ཟེར་དེ་རེད་ད། འདུག་བྱས། འདི་ལ་search མ། འདུག་བྱས། འདི་ནས་ངས་འདི་འདུག་སེ་བཏང་ཡ་མི་འདུག་ངས་ག་ཏོག་ཙམ་བྱས་རེད་ལབ་ཡིན་ན། བཞི་པ་འདི་འདུག་སེ་གཏོང་རྒྱུ་བྱས་རེད། འདུག་སེ་གཅིག་བཏང་། མར་སླེབས། ཁོ་རང་གཅིག་བཏང་། ཨ་ནི་ཁོ་རང་གི་password འདི་འདི་གཏོང་རྒྱུ་བྱས་རེད། འདུག་སེ་གཏོང་ལ། འདི་ཕྱིར་ཁོ་རང་process ཞིག་ཡོད། འདི་ཕྱིར་ཡང་found ནས་string ཞིག་གཉིས་དང་མང་ཆེ་འགྲོ་སྟངས་ཤིག་སོང་བྱས་རིང་། ཡང་ཨབ་བྱས། ཨབ་དེ་ཡར་གང་བཏང་། ཨ་ནི་password དེ་paste ཅིག་བྱས་ལ། ཁོ་རང་རང་བསམ་བློ་ཞིག་བཏང་ཞིག་འདུག་ད། ཨོ་ཁེ། དེ་ཤུ་པུ་རུ་མ་འགྲོ་ག་བྱས་སོང་ན་no worry། 4་དེ་རེད། 4་དེ་ང་ཚོ་འདི་ལ་གང་འགྲོ། 3. Let's append 3 and copy the string. Unfortunately, ཨ་ནི་པེ་སི་ཊི་ཅིག་བྱས། གལ་སྲིད་འདི་མ་འགྲོ་བ་ཡིན་ན། ཨོ་ཁེ་འགྲོ་སོང་། ཨོ་ཁེ་འདི་འགྲོ་དུས་ང་ཚོ་པ་སི་ཝར་ཌི་བརླག་གཏོང་གི་མི་འདུག་ར། ཨོ་ཁེ། Unless ཡང་in here unless hyphen alias ཞིག་ད་ང་འདི་ཁ་ལོ་ཡིད་ཆེས་མ་ལས་རྒྱུ་ར་ལ་ཤོག Wow, file ཡག་ཙིག་འདུག་ད་ཕའི་ལ་འདི་རིཌ་བྱེད་པ་ད་སིང་ལ་ཡིན་རེད། ད་ག་འདི་སིང་ལ་ཡིན་རེད་ལབ་ཡིན་ན་ཟེར། ls བྱས། cd in here བྱས། འདི་ནས་ཕའི་ལ་ཡག་ཙིག་ཐོན་སོང་། ls བྱས་ཕའི་ལ་ཡག་ཙིག་ཐོན་སོང་། ད་ཕའི་ལ་འདི་ང་ག་རེ་དགོས་རེད་ལབ་ཡིན་ན་ངས་དང་པོ་དུང་ཚང་མ་དུང་ཕའི་ལ་རེད་དོ། ཕའི་ལ་དུང་ཚང་མ་ང་ཁེབ་བྱས། For example ངས་ག་འདི་ལབ་དགོས་ལབ་ན་ཕའི་ལ་འདུག file00འདི་བྱས་དུས་དང་། ཨོ་ཁེ། གལ་སྲིད་འདུག་བྱས་མེད་ན་ངས་འདུག་བྱས་དུས་དང་ང་ཚོ་བརྙན་ཐུང་གོ་ག་འདྲ་བྱས་ལབ་ན་ཕའི་ལ་དེའི་མིང་དུ་ལ་འདུག་ཟེར་དུས་ཡང་མཚམས་མཚམས་སུ་དེ་འདྲ་བྱས་ག་ས་འདུག་བྱེད་ཀྱི་ཤོག་འདུག་བྱས་དེའི་ནང་ལོགས་དེ། ཨོ་ཁེ། ང་ཚོ་བེ་ནི་བཞི་པར་དོ། བཞི་པ་ལ་དུས་བེ་ནི་དེ་གསུམ་པ་དེ་འགྲིག་པ་བྱེད། Spaces in file name ལ་དུ་འགྲིག་པ་བྱེད། ཨ་ནི་password for next string in here ལ་དེ་འགྲིག་པ་བྱེད། Okay, the password for the next level is stored in only human readable file in here. And if your terminal is messed up, you can try reset. Okay, human readable རང་དེ་སྟོ་ས་ག་འདྲ་གསུངས་འདུག་ལབ་ན་ད་དེ་མ་བྱེད། Exit བྱེད། Exit ཅིག་བྱེད་ར། འདི་ནས་ནང་ཡོད་ར་ང་ཅིག་འགྲོ། འདི་ཛུམ་ཅིག་དང་། ཛུམ། ཛུམ། ཨ་ལས་ལས་འདི་བོད་ཡིག་བསྒྱུར་ཏེ་དང་ག་རེ་ན་སོང་ཛུམ་བཏང་ཡ་མེད། དེ་ནས་ཏོ་སྐ་ལེ་ཁ་བ་ཤི། འདུག་བྱས། འདི་ནས་འདི་ཛུམ་བྱས། འདུག་བྱས། ཨ་ནི་འདི་ཡི་human readable ཡིན་མིན་ག་འདྲ་ཧ་གོ་རེད་དེ་ང་། ངས་ཧིན་དེ་འདི་དམིགས་བསལ་ཤེས་མ་སོང་ར། ཨོ་ཁེ་ད་ཡང་ན་འདི་བྱས་ཡོད་ན་འདུག་བྱས། འདི་ཀོ་པི་བྱས། ནི་human readable invalid. ཨོ་ཁེ་ཡང་ན་འདི་བྱས་ཤོར་མཚམས་མཚམས་ཊའིབ་བྱས་ནས་ར། ཊའིབ་དེ་ག་འདྲ་ཡིན་མིན། Bash type hyphen i invalid option. What we can do is that ད་འདི་ལ་ཡ་བསམ་བློ་ཞིག་བཏང་བསམ་བློ་ཞིག་བཏང་འདི་ནང་ལ་ཡ་human readable, human readable file ལབ་དུས་ཁོང་གིས་ཀོ་མེན་ཊི་ག་རེ་བྲིས་འདུག find scat du ལབ་ན་སི་པེ་སི་སྟོན་དགོས། Okay, then འདི་རུ་བྱས་ཡིན་ན་འདུག་བྱས་ན། Invalid. Oh, FIE2, FIE3, F. འདི་དམིགས་བསལ་གྱི་ནི་ད་འདུག་བྱས་ན། Okay, འདུག་འགྲོ་བ་ནི། du དེ་དམིགས་བསལ་གྱི་བྱུང་སོང་ཁ་ཅིག du དེ་སྤྱིར་བཏང་ང་ཚོ་ཕའིལ་གྱི་སའི་ཛི་དང་ཚོ་ཡང་དཔེ་གལ་ཆེན་པོ། ཨོ་ཕའིལ་དཔེ་ཨོ། ཕའིལ་དེ་དཔེ་ཨོ། ཨོ་ཁེ། ཕའིལ་དེ་གི་དང་པོ་དང་ཚོ་ཇེ་ནེ་རེཊ་བྱེད་ཐུབ་མི་འདུག་ཨོ་ཁེ། སོ་དེ་འདྲ་བྱས་པ་ན་ག་འདྲ་རེད་ཞུས་ན་རེ་པོར་ཊི་བྱེད་ལ་འདི་ལ་ཕར་བཞག་ཨ་ནི་འདུག་བཞག་པ་ན། Cannot open. དོན་དེ་ཁྱོན་ནས་ཕྱེ་ཆོག་མིན་ག་ཅིག་ཕྱེ་ཆོག་མིན་ཡང་ན་དེ་དོན་ག་འདྲ་ཅིག་བཞག་ན་ག་འདྲ་ཡིན་ན། དེ་ཡང་ཆོག་མིན་འདུག་ར། འདུག་བྱས་ན་file cannot open hyphen f ཞིག་འདུག hyphen f དེ་ཅིག་ཁྲུད་ཁྲུད་ཅིག་ལོག་ཅིག་བྱེད་ཀྱི་འདུག་ར། དེ་མ་ཆགས་ཡའི་ཐབས་ཤེས་ག་རེ་ཡིན། མ་ཆགས་ཡའི་ཐབས་ཤེས་དེ། འདུག་ཨ་ནི་འདུག་མང་པོ་བྱས། དེ་དོན་ལ། Cannot open no such file or directory. File. ཁོང་ཚོ་-F དེ་ང་རྙོག་དྲ་ཞུ་ལ་དེ་ཡང་སྙིང་རྗེ་མོ་འདུག་ད། Commands you may need to solve this level. Okay, tips. File. Okay. File. File ང་ཚོ་དེ་སྟོང་པ་ཆ་བཞག་ན་ག་རེ་བྱེད་དགོས་དེ་ན་file། Help the version magic file list the string common magic file number uncompressed, uncompressed brief. Print the parse form of magic file used in conjunction with hyphen and debug. Exclude, exclude quiet text. Files from, read the files to be examined from file. Use string as separator instead of, okay, colon mime, Apple extension mime, keep going, list, dereference. Print all terminate files with ASCII now, preserve date, parameter, engine for the terminator row, don't translate unprintable character, -R, file -R, special files, treat special block character file as ordinary ones, no sandbox. Okay, so -R དེ་དང་-R དེ་ངས་འཕྲོ་ཞིག་བྱས་ན་ག་རེ་བྱས་ན། དེ་དོན་དུ་དེ་མེད་བྱས་ནས། Cannot open. དེ་རིགས་ཆེ་དྲུག་ཏུ་དེ་ཁ་ཅན། Okay, no problem. ང་ཚོ་ཐུགས་ཆེ་བ་ཁ་ས། འདུག་བྱ། འདུག་སྤྲོ་ལ། How to read དེ་ཡིག་གཟུགས་དེ་ཕལ་ཆེར་ཡང་color command space རོ་བྱེད་སུས་བྱེད་སུ་ད་ keyboard layout, window plus space bar, window plus space bar ཨ་ནི་ལས་ཤ་ window plus space bar འགྲོ་འདུག་ད། ནམ་རྒྱུན་ཡང་ window plus space bar བྱས་ན་ spotlight ཐོན་ཡོད་ར། Decrease the space and relatively learn how to read. How to read to the file in terminal Linux. You can use the -p option to the prompt before reading the read p, enter the no, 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 and how to How to use Linux capital. To display the type of information in file name, file content, file -f. ཨོ་ཧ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 ོ། ད་གཞི་ནས་ངས་ཧ་གོ་སོང་། File -f རེད་ད། ད་དེའི་ལ་དུས་ང་ཚོ་དཔེ་སྟབས་བདེ་པོ་ཆགས་རེད། ག་འདྲ་ཆགས་རེད་ལབ་ན་ལ། དེ་ལ་file ག་ཚོད་འདུག file་11འདུག་ལགས་སོ། 11རེད། གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10མི་འདུག་མི་འདུག 11ལ་དུས་གང་དུ་བརྩིས་འདུག་ཨོ་ཁེ། 10འདུག 10ལ་དུས for i in, for i in, for i in 10, do file -f འདི་ཡང་རེད་ད་འདི་དེ། 2F། མིང་དུ་ཚང་མ་བླུགས་ལ། མིང་དུ་ཚང་མ་བླུགས་དུས། Join I། སྙིང་རྗེ་མོ་ག་འདྲ་ཆེན་པོ་ཡང་སྙིང་རྗེ་ཉོ་ཧོ་ཞག་ཞག་འདུག་སེ་བྱས་ན་དོན་གྱི་དེ། འདུག་སེ་སྙིང་རྗེ་མོ་ཞིག་དོན་གྱི་འདུག་འདུག་སེ་འདུག་སེ་ཨའོ་བྱེད་དུས་འདུག་སེ་དོན་གྱི་འདུག་དེ་དེ་ནས་ང་ག་རེ་དགོས་མེད་ལབ་ན། 40 ལ་དགོས་མེད། ཨོ་ཁེ། ཊོ་ཊལ་40ལ་མི་འདུག་དེ་ནས་ཡང་ང་ཨོག་བྱས་ཏེ་ཨོག་བྱས་པ་ར། ཨོག་བྱས་ར། ནས་ད་ལས་ཀ་ཧོ་ཞུ་དེ་ད་ང་རང་གི་དཀའ་ལས་ཁག་ཉག་པོ་རུ་བཟོས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་པ། དགུ་པ་དེ་ག་རེ་འདུག་ཅིག་སྟོན་ན། ཨོ་ཁེ། དགུ་པ་དེ་རེད་འདུག So that means དེ་འདུག་བྱས། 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 So I in this thing one two four then blue ག་འདུག་དོན་ཅི་ད་ལ་ཡ། ད་རིང་བ་དོན་ཅི་ད་མ་དང་ཅི་ཤི། Two file hyphen F. File hyphen F. To file hyphen F. Name dollar I. Done. འདུག་བྱས་ན་ག་འདྲ་འདུག་ཨོ་ཁེ། འདུག་བྱས་ཙང་ང་ཚོ་གཅིག་དེ cannot open the ད་འདི་མ་གཏོགས་ང་ག་ད་གོ་ཆེན་བཟོས་བཞག་ངས་དང་པོ་སི་ཀི་རིབ་བཟོས་རྒྱུ་དེ་དེ་ཉར་བཞག་རྗེས་ལ་ཡང་ཧ་གོ་མ་ས་ཆེན་པོ་ཞིག་ལ་བེད་སྤྱོད། Okay, for time being ང་ཚོ་དེ་ལ་ཡ་ག་ཅིག་འབའ་ལ་ན་ནོཊ་བཟོས་བཞག་པ། Note papers, note papers. Okay, འདུག་སེ་ནོཊ་པེ་པར་དེ་ཅིག་ཉར་བཞག་དེ་ནས། For I in this letter I have to print my ཨ་ནི། ཡང་ན་དེ་མེད་ན། དེ་དེ་དེ། འདུག་བྱས། 10། ཨ་ནི་ཡང་ན་ངས་དེ་ནོར་ཡིན་ཟེར། དེ་འདུག་སེ་ནོར་བྱས། For I in དེ་ནང་10ནི་རེད་དོ། 10ཡིན་དུས་ཙམ་པ་ངས་དེ་ཏིས་ལས་ལྷག་དང་ཡིན་འདུག་ཟེར་ར་ལབ་ན། For I in་10ར། Do file hyphen F འདི་ལ་ག་རེ་འདུག་ལབ་ན། Minus file བྱས་ལ་ང་འདི་གི། Zero བྱས། 0001། ད་00དེ་མོ་རེད། འདི་ལ་ཊོན་ལ་ད། དེའི་ཁ་བྱང་10102། ལས་ཉེས་དང་ཁྱེད་ལས་ཉེས་དང་འདུག་སེ་བྱས་ན་ག་འདྲ་ཞིག་ཐོན་འདུག Cannot open, no such file directory. Okay. For I in་10, do file hyphen F, F. And then དེ་ཡང་ང་ཚོ་9བཟོས་ཤོག 9བཟོས་ན་ག་འདྲ་འདུག་དེ་རང་གང་ལ་ངས་དང་པོ་དེ་ཨེ་པོ་རོཆ་འགྲིག་ཡོད་མེད་ཁོ་རང་ངས་དང་པོ་ལ་བལྟས་ནས་སུ། ངས་དང་པོ་ག་རེ་ནས། hyphen f བྱས་ར། hyphen f file09. No such file. Cannot open the འདི་ཡིན་ན། ཇ་ཅི་ཡང་འདི་ཐོན་མ་ན། ཨོ་ཁེ་ཨོ་ཁེ། དེ་འདི་དོག་པོ་འདུག་ད་བས། དེ་ཀི་ཞིག་ཏོ། དེ་no such file cannot open. དྲུག་པ། དྲུག་པ་འདྲ་བ་མི་འདུག་ལ། ལྔ་པ་འདྲ་བ་མི་འདུག་བཞི་པ་འདྲ་བ་མི་འདུག་གསུམ་པ་འདྲ་བ་མི་འདུག་གཉིས་པ་འདྲ་བ་མི་འདུག་དང་པོ་འདྲ་བ་མི་འདུག་zero. Okay. So, wow. Which one? དང་བྱས་ཤིང་དེ་ནི། As for loop, starting from 0 to for i དོན་ཚན་འདི་དང་ནང་བ་འགྲོ་འདུག་འདི་འདུག་སེ་བྲིས་དེ་ནི་འདི་འབྲེལ་བ་ཆགས་མི་འདུག་ག་ཅི་འབྲེལ་བ་ཆགས་མི་འདུག་ལབ་ན། ང་20ཡོད་པ་ཕྱིན། For i in 1 2 3 4 5 20བར་དུ་བྲིས་པ་ན་དེ་ཡང་དཀའ་ལས་པོ་འདུག For i in start to, okay, དེ་སྙིང་རྗེ་མོ་འདུག For i in དེ་སྙིང་རྗེ་མོ་འདུག་དེ་ཚོ་དོན་ཅི་ག་ཅི་འདུག་ལབ་ན། For i in ང་ཚོས་བྱས་ཏེ། For i in start to end བྱས་ཏེ་སྙིང་རྗེ་མོ་འདུག Okay. For i in ཨ་ནི་ start to end དེ་ཁོང་ཚོས་འདི་བྱས་ཤི་ར། Okay. For i in དེ་སྙིང་རྗེ་མོ་ཞིག For i in་0དེ་ཕྱི་ལོགས་ཀྱི་ར། ཨ་ནི་0 to་10མ་བྱས་ནས་འགྲོ་དོ། And then, okay, then do ང་ཚོ་ག་རེ་ལབ་ན། File རེད། Do with file hyphen f hyphen file0དེ་གང་ཡོད་བྱས། དོན་ཚང་མ་གང་ཡོད་བྱས། So that means དེ་ལ་i གཅིག་བཞག And then ད་དེ་ཡིན་ང་ཚོ་འགྲོ་ཡ་ཅིག་འགྲོ་གི་འདུག་དེ་ལས་ད་ཅི་པོ་རོ་གྲམ་དེ་ད་ཅི་དེ་ལས་སིམ་པལ་ཚར་ཆགས། ད་ང་ཚོ་དེའི་ནང་གི་དེའི་རྩིས་གཞི་འགྲོ་ཞུ་ར། དེ་ང་ཚོ་དོགས་ང་དོགས་པ་ཞིག་བཟོ་གི་འདུག་བཞི་པ་རེད་དོ། ད་for time being ང་ཚོ་མར་འགྲོ་ན་ལ་དེ་བྱས། དེ་ང་ཚོ་བཞི་པ་ར། ད་དེ་ལྔ་པའི་ནང་བཏང་པའི་ཆ་བཞག་པ་ཡིན་ན། ཨོ། དེ་རེད་ཤག་ད་དེ་རེད་ཤག་དེ་ཨན་སར་དེ་དཔེ་ཚ་བོ་ཞིག་འདུག་ག་ལ་དེ་སྐད་ཆ་རྡོག་རྡོག་ལབ་ན་རྡོག་ཉེ་བོ་རེད་ཤག་གཙང་མ་ཅུ་རེ་རེ་འགྲོ་ཅེས་མི་འགྱུར་ཅིག་དེ་ད་ག་ལ་རེད། ལན་རྡོག་རྡོག་མི་འགྱུར་ཅིག་གེས་ཞིག་གི་རེད་ཤག་ནི་དེ་ང་ཚོ་ག་འདྲ་བྱེད་ཡིན་པ་ལབ་ཡིན་ན། ཏིག་སུ་འགྲོ། དེ་གི་དོན་ཆེའི་པོ་རོ་གྲམ་དེ་ལས་དེའི་ལའིན་དེ་དེ་སྙིང་ད་བྱས་འདུག་ར། ད་ནི་དེ་ཨེག་ཛེག་དེ་རེད་ལབ་ནས་ལབ་མི་ཐུབ་ཡ་ཞིག་དེ་ན་སི་ཊིང་དེ་human readable ལ་དོན་ཚོ་ད་human readable མ་རེད། བེག་སི་བྲི་བ་ཡ་མ་རེད། ད་དེ་གཅིག་པོ་human readable རེད་ད། འོ་དེ་གི་ད་དེ་ང་ཚོ་ག་འདྲ་བྱེད་ཡིན་པ་ལབ་ཡིན་ན། ད་ཅིག་གི་ད་ལྟ་གནས་སྐབས་ལ་ང་ཚོ་དེ་བཤད་ཡིན་ན་ལོ་དུས་ཚོད་དེ་ཚོ་མང་པོ་རེད་ཞིག་འདུག་ཨ་ནི་དེ་མར་འགྲོ། དེ་གི་ལ་ང་ཚོས་ག་རེ་བྱས་ཡོང་ན། Write this script བྲིས། དེ་ནས་ང་ཚོ་ག་རེ་རག་སོང་ན། དེ་རག་ཡ་ཆོག་འདི་ག་འདྲ་ཟེར་ན། ང་ཚོ་ག་འདྲ་ཟེར་ན། Only human readable string, human readable string will be found on the list. List. ག་ཅན་གཞན་པ་དུམ་ཚང་མ་ལོ་ཧེག་སི་འདྲ་བོ་ཞིག་རེད་དོ། འདི་ང་ཚོས་མཐོང་ཡ་གཅིག་པོ་འདྲ་བོ་ཞིག་རེད་ཤག་ཨོ་ཁེ། དེ་བྲིས་སོ། ད་དེའི་ནང་ལ་ཡང་དངོས་པོ་འདི་ནང་འགྲོ་བས་ན་ཡང་དང་ཤོས་དེ་ལ་ཡང་། SSH དེ་སིན་ཊེག་སི་ལེགས་ལ། SSH then what is the syntax? ཨོ་ཁེ། ད་སིན་ཊེག་སི་ག་རེ་ན་ཡིན་མི་འདུག་ད་འདི་ཡི་པ་སི་ཝར་ཌི་དེ་ག་རེ་ལབ་ན། དེ་རེད་དོ། དེ་ནས་ད་ང་ཚོ་གཞན་གཅིག་གཉིས་ར། དེ་ནས་ང་ཚོ་སི་ཊི་རིང་ཞིག་གཉིས་གཉིས་ཀ་བྱས་བྱས་ར། བར་དུ་དེ་ནེག་སི་ཊི། ཨོ་ཁེ། In here, in here ར། ཨོ་ཁེ་བྱས་ར། ཝའོ། ད་དེ་ད་ཟིང་ལངས་སོང་། ནོ་ཝེ་ཟིང་ལངས་སོང་། R7L འདུག་སེ་འགྲོ་བས་ན། ཝའོ། ཕའིལ་ཡོད་ཤག་ཕའིལ་ཡོད་མང་པོ་འདུག་ར། འདུག་སེ་བྱས། འདུག་སེ་བྱས། ཨིམ་པེག་བྱས། ཧའིཕན་ཝི་བྱས། ཨ་ནི་ཊོ་ཊལ་ལའིཛ་དང་། ཊོ་ཊལ་ལའིཛ་ཚང་མ་མེད་བྱུང་མེད་བྱུང་། ཨོ་ཁེ། དེ་ཡང་སྙིང་རྗེ་མོ་ཆགས་སོང་། དེ་མེད་པ་ཆགས་ར། དེ་ནས་ང་ཚོ་དེ་མེད་པ་སོང་གི་རེད། དེ་དོན་གྱི་maybe here ལབ་འགྲོ་ཤག་ར། Maybe here anything start introduction འགྲོ་ཤག་ཨོ་ཁེ། དེ་སྙིང་རྗེ་མོ་ཆགས་སོང་ད། 14 14 བྱས། འདུག་སེ་བྱས། དེ་ནས་ད་དུང་ཚང་མ་ཕའིལ་རེད་ད་ར། དུང་ཚང་མ་ཕའིལ་བྱས། ད་དེ་ནས་ང་ཚོ་ག་རེ་སྙིང་རྗེ་མོ་ཞིག་དགོས་འདུག་ལབ་པ་ཡིན་ན། ཨོཕ་བྱས་ལ། ང་ག་རེ་དགོས་འདུག་ལབ་ན་ཨོཕ་བྱས། ཨོཕ་བྱས། ཆ་བོ་ནས་པི་རིན་ཊི་བྱེད་ཤེས་འདི་འདུག་པི་རིན་ཊི། པི་རིན་ཊི་བྱེད་དགོས། ཨ་ནི་འདི་ག་ཚོད་རེད་ལབ་ན། ལན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་དེ་རེད་འདུག་དགུ་པ་དེ། དགུ་པ་དེ་ལ་ཕའིལ་ནེམ་སླེབས་ཀྱི་འདུག་ཨ་ནི་10་པ་དེ་ལ་ཡང་མིང་གཉིས་པ་དེ་ལ་ཉོ་དགོས། ཨོ་ཁེ། གཉིས་པ་དེ་སླེབས་ཀྱི་འདུག་སོ། འདི་ང་ཚོ་དགོས་ཡ་དེ་རེད་ཤག་དེ་ལས་དགུ་པ་དང་། འགྲོ་སྟངས་རོབ་ཙམ་ཞིག་ལྟ་ཤེས་སོང་། འདི་ནང་གི་ནང་ལོགས་ག་འདྲ་ག་འདྲ་འཛུལ་ཡོད་མེད། ད་ང་ག་འདྲ་བྱེད་ནས་འགྲོ་འདུག་ནང་དོན་ཚང་མ་ལུབ་ཞིག་བྲིས་ནས་འགྲོ་འདུག་ལུབ་ཞིག་བྲིས་ར། ཨ་ནི་ནང་ལོགས་གཅིག་གཅིག་གཅིག་འཚོལ། ཨ་ནི་ཕའིལ་དེ་ཚོ་བྱས། ཨ་ནི་ཕའིལ་དེ་ཚོ་ཚང་མ་མིང་བྲིས་ར། ཨོ་ཁེ། ནི་ད་ང་ཚོ་ངས་ཅིག་ནོར་བ་དང་ག་རེ་ནོར་བ་རེད་མི་ནོར། དེ་དྲི་བ་ཀློག་ར། དྲི་བ་མ་གཏོགས་བྱ་ར་སོ་ཐེབས་ཐེབས་ཁོ་རང་ར་སོ་བསམ་རྒྱུ་ན་ཡིན་སྐོར་བསམ་རྒྱུ་ཁོ་རང་འགྲོ་འགྲོ་བསྡད་ཤོག The password for the next word stored in human readable file in the in here directory. ཨོ་ཁེ། དེ་འགྲིག་འདུག་འདི་ང་ཚོ་དང་ཚར་སོང་། འདི་པུ་གུ་དེ་ལས་སོང་། ཨོ་ཁེ། དེ་དཔེ་སྙིང་རྗེ་མོ་ལ་ཞིག་ག་ལ་ཞིག་ན། The password for the next level is stored in a file somewhere under the in here directory that has all the human readable ཡིན་པ་བྱས་ཡིན་པ་གང་ཤེས་བྱ་ལ་ཡ། སའིཛ་དེ་དེ་གམ་སི་རེད་ཤག་ལ་དོ། Okay, not executable. It's not executable. ས་ད་find ལ་ཡོད། Find feature ན་ཡོད། འདིའི་སའིཛ་དེ་དེ་ཡང་དུ་བེད་སྤྱོད་ཡོད། ཏང་སི་ཏང་ཡིན་ན་ར། Find command ནང་ལོགས་ལ། ད་འདུག་སེ་ལྟ་དུས་ནས་དུས་ཚོད་ཏོག་ཙམ་ཡར་འགྲོ། ཨ་ནི་འོ་དེ་རེད་དེ། Exec ལབ་ཤག་ད་exec བྱས་ཨ་ནི་མཉམ་དུ་སའིཛ་ལེན་དེར། འདུག་སེ་མ་བས་ན་ར་ཕལ་ཆེར་འདུག་སེ་ཕན་ནས་སའིཛ་འདུག་སེ་བྱས་ཌའི་རེག་ལབ་ཡིན་ན། ཨོ་ཁེ། སའིཛ་བྱས་ཨ་ནི་སའིཛ་གི་hyphen n on block that is default byte། བའིཊ་རེད་ད། དྲི་བ་འདི་ནང་ལ་བའིཊ་རེད་ད། Hyphen c, hyphen size c རེད་ད། So that means འདི་ན་འདི་བྱས། Find size བྱས་ར། Hyphen c, size བྱས་c བྱས། ཨ་ལེ། n བྱས་c ཡིན་ན། n བྱས་c བྱས། 4 bytes. Okay, character. ང་དེ་ཤེས་དེ་གོ find, using file, using find file using find size is 10 byte. Byte ཨ་ཞིག་ར། ད་ཁོ་རང་གིས་ཅིག་བྲིས། How I get to find a command to print out the file size with, okay. Find name and print. ཨོ་དེ་ཞིག་ང་དེ་རི་ཀུ་བྱས་ཡོད་དེ་དེ་རི་ཀུ་ཞིག་ར་གི་མེད་ར། ང་ཚོ་དགོས་ད་ལྟ་size ད་ག་རང་ནས་མེན་ཤན་བྱས་ཤག་ད། Find དེ་བྱས་dot rs dot kb. Exact ls. Another find the exact you have an edge. Output. Do you have an edge? Just list the type file to match the name to the using the this user. So, Exec stat C, BSD, stat C. ཡག་པོ་རེད་ཤག་དེ་ལ་ང་དེ་སྣང་བ་ཞིག་འགྲོ་མ་སོང་ཡ། It is not right. Regular expression ལ་ང་གོ་མི་འདུག Why not use something དེ་འདི་བྱས་exec du hyphen s ད་བས་ཅིང་ང་སོབ་བྱས་ནས་ཉན་ཡིན་ཟེར། ག་ཅི་ན་ཆུ་ཚོད་དང་པོ་ཟིན་འགྲོ་འདུག་འདི་ནི་ངས་ཤོར་འགྲོ་འགྲོ་འགྲོ་ཅིག་འདུག་ད། Type hyphen r དེ་བེད་སྤྱོད་བཏང་ཞིང་འདུག་ད། དེ་ང་ཚོ་བས་དེར་ཤི། འདི་གང་ཚ་རུ་མར་ལྟ་ཡིན། To find a bigger than. Okay, ང་ཚོ་bigger than the smaller than and དམིགས་བསལ་ཡོད་མ་རེད། ང་ཚོ་exec file འཚོལ། ང་ཚོ་ལ་ག་རེ་ལབ་དགོས་ལབ་ཡིན་ན་ར། དེ་ཞིག་འགྲོ་ར། དེ་ནས་ང་ཚོ་ཏོག་ཙམ་གཅིག་བྱས། དེ་ནས་ང་ཚོ་དྲི་བ་དྲིས་ལན་ཁང་གཅིག་འགྲོ། འདི་དྲི་བ་དེ་ཚོ་ཞུ་ར། ཞུ་དུས་ང་ཚོའི་དྲི་བ་དེ་ན་ནི་འདུག་ཅིག་འདི་བྱས་འདུག་ཅིག་ར། Human readable dimension, byte in size རེད་དོ། འདི་ང་ཚོ་ཀོ་པི་བྱས། འདི་མེད་སོང་འགྲིག་པ། འདི་ང་ཚོ་byte in size བྱས། Find འདི་ང་ཚོ་འདུག་བྱས། Not exact file. དེ་ལ་ཉིན་མཚན་exec verification ཡོད་ན་ཡོད་ན་བཏང་ཡོད་སོང་exec human readable ལ་ས་human readable ལ་དུས་exec ཉིན་དང་པོ་ཉིན་དང་པོ་ད་རང་གི་ག་རེ་རེད་འདུག་ཤི་ད་ད། Okay. ཤེས་དང་མེད་ཁུ་སིམ་རེད། འདི་གི་སྙིང་རྗེ་མོ་ར་ཞིག་ཐོན་ད་དེ། ཏོ། འདི་ག་རེ་ཏོ་ཞིག་ཏོ་མ་ར། ག་ཅི་ན་ན་ང་ཚོ་དྲི་བ་དྲིས་ལན་གཞི་བཟུང་བྱས་པས་ན་འདི་executive permission མེད་རྒྱུ་ཞིག་ཏག་ཏག་executive permission མི་འདུག་ད་འདི་ལ་ག་རེ་དགོས་རེད་ལབ་ན་human readable ཞིག་དགོས་རེད། དེ་human readable རེད་དོ། So that means ང་ཚོ་སྒང་འདི་གི་ཏག་ཏག་འགྲིག་གི་འདུག་སྒང་འདི་ང་ཚོ་ག་འདྲ་བྱེད་རེད་ལབ་ན་འདུག་སེ་བྱས། མར་མར། ཨ་ལེ། ད་ད་ལྟ་འདི་ནང་ལ་ཡང་ཅིག་མེ་སི་འགྲོ་བྱེད་དོ། ཨོ་ཁེ། འགྲིག་སོང་། འདི་མེད་པ་ཞིག་འདི་མེད་པ་ཞིག་འདི་མེད་པ་ཞིག་ཕའིལ་འདི་བྱེད་རྒྱུ་རེད་བ། ཨ་ནི་དེ་ནས་exec ls། ད་འདི་ང་ཚོ་ག་འདྲ་ཞིག་ཡིན་པ་ལབ་ན། བིལ་བྱས་ན་ཀོ་མན་ཌི་ཡོད་ར། Find use find with exact. Find. So འདི་ཚར་བའི་རྗེས་ལ་hyphen exact. Oh, name the exact equal. Okay. So that means འདི་བྱས་ནས་འདི་མེད་པ་བྱས་ར། འདི་བྱས་ལ། Size བྱས། འདི་བྱས་exact བྱས། ཨ་ནི་else ད་ང་ཚོ་example བྱེད་དགོས་འདུག example བཞག་ནས་དེ་འདྲ་རུ་ཞིག་དགོས་འདུག list འདྲ་བོ་འདུག་སེ་ཐོན་ཡ་འདུག་ཤག་དེ་ནས་ཨ་ནི་ང་བསམ་བློ་གཞན་པ་ཡོད། སི་དེ་ཏག་ཏག་ཐོན་པས་ན་ར། Okay. འདི་གི་ཏག་ཏག་ཐོན་ཡོང་གི་འདུག་ར། ཡིན་ནའི་ལས། འདུག་བྱས། འདི་ལ་འདི་བྱས་ཡིན། Def null ག་ཅི་ན་ད་ལྟ་འདི་ན་permission denied error འགྲོ་ཤག་ང་error དེ་མཐོང་གི་འགྲོ་མི་འདུག missing argument. འདུག་སེ་འདུག་ར། འདུག་བྱས། Okay, འདི་སྙིང་རྗེ་མོ་ཆགས་སོང་། ད་so that means ད་འདི་ལབ་དུས་ཙམ་པ་ལ་ང་འདི་file འདི་cat བྱས་ཡོད་རེད། Exec grep maybe something. རེད་ག་ཤེད་ན། ཡང་ན་འདུག་སེ་མ་བྱེད། Exec བྱས། du du འབྲི་དགོས་མ་རེད། ག་ཅི་ལབ་ན་size ཕ་གིར་བྲིས་ཚར་སོང་ཨ། འདི་ལ་ང་ཚོ་ check permission. See. No, film. How to find file that is not exactly every. I want to find all the files that are not executable. I know to find an executable for find. ཡིན་ན་འདི་རུ་ལ་ཡ་འདི་ཡ། འདི་ནང་ལ་ག་ལོག་ལ་ན། འདུག་བྱས། རིས་བྱས་འདུག་བྱས་ར། Exact། འདི་ལ་find གོ་མེད་བྱས། འདུག་བྱས། Drag non executable. ཚང་མ་non executable རེད་ད། སོ་ལུ་ཤན་དེ་ང་ཚོ་སོ་ལུ་ཤན་དེ་རག་ད་ར། དེ་ཕའིལ་དེ། ཨོ་ཁེ། འགྲིག་འདུག་འགྲིག་འདུག་ང་ཚོ་ཡང་མིན་ན་དེ་འདྲའི་བྱས། executable བྱས། ང་ཚོ་དེ་མེད་པ་བཟོས་ཤོག་ང་ཚོ་མེད་པ་བཟོས་ཤོག་ར། འདུག་བྱས་པ་ན། ད་ཁོ་རང་ཅིག་དོན་སྙིང་གོ་མེད། Exact and you're gonna find non-executable. ཡང་ན། Whatever. ང་ཚོ་དེ་ནས་དོན་འགྱུར་ཞུ་ར། མ་ད། དེ་ནས་འདུག་དོན་དུས་མ་དེ་མ་གཏོགས་དོན་གོ་མ་ཧ་གོ་ཡོད། དེ་ནས་ཡང་བསྐྱར་གོ་ནས། Whatever we are getting from here, we need to grab. Yeah, find those are not executable. Instead of, you can also use hyphen not. Find not executable. Not. Find use not executable. དེ་ཡང་ཡང་མ་ཤེས། དེ་འབྲེལ་བ་གང་མི་འདུག་ག་ཅི་ལ་དེ་ར། ང་ཚོ་དེ་བར་དུ་ཆ་ཚང་རེ་གོ་རེད། འདི་ནས་ཡང་བསྐྱར་ཁོ་ནས་ཁོ་གི་དོན་དགོས་ཆེ་མི་འདུག་ཕའིན་འདུག་ཐོན་སོང་། ད་དོན་རྒྱུ་དེའི་རི་ཛལ་འདི་ནས། ཨོ་ཡ། དེ་ནས་ང་ཚོ་ཨེག་ཛེག་ཨེག་ཛི་ཀིའུཊ་བྱེད་ལ། དེ་ls ls hyphen l བྱེད་ལ། དེ་ག་ཐོན་གྱི་རེད་ལབ་ཡིན་ན། ཁོང་ཚང་ལོ་དེ་ཐོན་པས་མ་ཚད་དེ་ང་ག་རེ་ཐོན་གྱི་ལབ་ན། དེ་non executable ཅིག་ཐོན་གྱི་རེད། Non executable ལབ་དུས། དེ་ང་ཚོ་ག་རེ་ཟེར། དེ་དཀའ་ངལ་དེ་སེལ་འགྲོ་གི་རེད་གོ་འདུག Non executable ལ་ཟེར། ད་human readable ལ་ཟེར། Human readable ལབ་དུས་མ་ལ། Okay, fine. དེ་ནས་ང་ཚོས་grep བྱེད་ར། ག་རེ་grep བྱེད་ཡིན་ལབ་ན། ཨོ་ཁེ། འགྲིག་འདུག་བྱེད་ར། ང་ཚོ་གནས་དང་པོ་དེ་བར་དུ་འགྲོ། མ་རེད་མ་རེད། གནས་དང་པོ་དེ་བར་དུ་འགྲོ། ཨ་ནི། འགྲིག་འདུག་ང་ཚོ་འདི་བྱས་ནས་འགྲིག་ད་འགྲིག་འདུག་ད་འདི་ཨན་སར་ནོ་སོ་ནས་ཅིག་དོ་ཉོ་རུ་ཞིག་རེད། དེ་ལ་ད་ར་ཡ་ཁོ་ག་ལ་རེད། ཏག་ཏག་རུ་ཞིག་ར་ཡ་ཆོག་འདི་ནང་ཡང་ཚོ། ཀོ་མེན་ཊི་ཞིག་མེད་ར། འདི་བེད་སྤྱོད་བཏང་ཡིན་ནམ་འདི་བེད་སྤྱོད་བཏང་ཡིན་ཟེར་བ། འདི་བེད་སྤྱོད་བཏང་ཡིན། དེ་ནས་ང་ཚོ་འདི་གི་ག་རེ་གཉིས་སོ་ལབ་ཡིན་ན་ཡ་གང་ཅིག་འགྲོ་ར། དེ་རེད། ཕའིལ་དེ་རེད་དོ། དེ་ང་ཚོ་དེ་སྤྲད་སོང་ཟེར་བ། ཨོ་ཁེ་འགྲིག་སོང་ཨ། འདི་ཡིན་ང་ཚོ་གང་ལ་ཅིག་འགྲོ་ར། ང་སང་ཉིན་ང་ག་ལོ་རེད། རྩེད་མོ་ཚིག་རི་མོ་ལ་ཡ་གསར་པ་ལམ་གསར་པ་ཞིག་རྙེད་སོང་ན་འགྲོ་འགྲོ་ཆོག་ཞེས་ར། Okay, bandit 5. Bandit 5 ལ་མིང་ག་ཞིག་བཏང་ར། ཨོ་ཁེ་འགྲིག་འདུག་ཨ། འདི་གི git add everything, git commit solution for bandit level 0 to 5. Ah, I see, I see, I see. Git config global user email. sanchu2002@gmail.com. Okay, my bad, my bad. ད་ཕྱི་པོ་ཆགས་ར། ད་འདི་འདྲ་འདུག་ད། ཀི་ཀུང་སི་ཡག་པོ་རང་པྲེ་སི་བྱེད་མི་འདུག་རེད་སོང་། ཡུ་ཟར་ནེམ་མ་རེད། ཡུ་ཟར་ནེམ་རེད། ཡང་ཡིན་མ་བདེ་བ་ཞིག global user dot name ཡིན། ཨོ་ཁེ། ད་འདི་གི་ང་ཚོ་གི་བར་དུ་ཀོ་མིཊ་དེ་བྱས་རོ། བྲིས་སོང་། ཨ་ནི་འདི་པུ་ཤི་བྱེད་ལ། ཨོ་ཁེ་བྲིས་སོང་། ད་ཡང་གང་འགྲོ། ཨ་ནི་ཕར་འགྲོ། འདི་ཨེག་ཛིཊ་ཅིག་བྱས། ཨེག་ཛིཊ་ཨེག་ཛིཊ། ད་ནི་ས་སོ། ད་འདི་ན་ཏག་ཏག་ལས་དོན་ལེན་འདུག་ད་ད་འདི་སྟོང་པ་རེད་འདུག་ད་འདི་ང་ཚོ་རི་ཕྲེ་ཤི་ཞིག་བྱས། ང་ཚོ་སོ་ལུ་ཤན་འདི་དེ་ནང་འདི་རེད། ཨ་ནི་ཟི་རོ་འདུག་བྱས་གོ་བྱས་སོ་ལུ་ཤན། ཨོ་ཁེ། ད་དང་ཤེས་དེ་སྙིང་རྗེ་ཤེས་རོ་ཤེས་ལས་གཞན་པ་འདུག་ཨ། ད་ཟིན་གོ་རྒྱབ་ཡོད་ད། པ་སི་ཝར་ཌི་SSH དེ་བེད་སྤྱོད་བཏང་འདི་དེ་རྒྱུ་པ་སི་ཝར་ཌི་དེ་རྒྱུ་ད་དུང་ཚང་མ་དེ་སྐྱོ་བཏང་ནོ། ད་དུང་ཚང་མ་སྙིང་རྗེ་མོ་ཡག་པོ་མ་ཤེས། ཕ་འདི་དེ་བྱས་ལིསི་བྱས། ད་དེ་ནང་ལ་ག་རེ་མིས་བྱས་ལབ་ན། འདི་གི་ལིསི་བྱས་རེད། ང་ཚོ་མཐོང་རེད་མ་གཏོགས་ང་ཚོ་ཀོཌ་དེ་གི་ཁོ་ནོན་ཨེག་ཛི་ཀིའུ་ཊི་བལ་དེ་འཇུས་ཡོད་མ་རེད། ད་དུང་ཚོ་ཡར་རྒྱས་བཏང་ཡ་འདི་ཡོད་ད། ཨོ་ཁེ། ཨོ་ད་ད་རེས་དེ་ཞུ་མཚམས་དེ་བཞག་ཡིན། ནམ་ལ་ངས་ཚང་མ་ལོ་ཨ་ནི་གཟའ་མཇུག་སྤྲོ་པོ། ད་ཆུ་ཚོད་དང་པོ་ད་ཡོད་ཚོད་རེད་ཤག་ད་གཉིས་ཅོག་རེ་སྐྱེལ་འདུག་ང་སོ་སོ་ཞིག་ཉལ་ཞིག་ཡིན། གཟིམ་ཆུང་གནང་གོ།